རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་15པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་དུས་བདུན་པའི་ཐོག་ཆིབས་བསྒྱུར་བསྐྱངས་གནང་མཛད་པ། བཙན་བྱོལ་དུ་བོད་མི་གནས་འཁོད་ས་གནས་ཚང་མའི་ནང་གསུམ་བཅུའི་དུས་དྲན་ཐེངས་55པ་སྲུང་བརྩི་ཞུས་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མིའི་ལས་ཁུངས་སུ་བཅར་ནས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་ཡོད་པ་སོགས་བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། ཡོ་རོབ་སྤྱི་མཐུན་ཚོགས་པའི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ལྷན་ཁང་གི་འགན་འཛིན་ཧེན་རི་མ་ལུས་མཆོག་གིས་སྣེ་ཁྲིད་གནང་བའི་ཚོགས་མི་དྲུག་གིས་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཞུས་གནང་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་འོག་རྒྱ་ནག་གཞུང་དང་གྲོས་མོལ་གྱི་ལམ་ནས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་བཞིན་པ་ལས། རྒྱ་ནག་དང་ཁ་བྲལ་གྱི་རང་བཙན་རྩོད་ཀྱི་མེད་པའི་བཞེངས་ཕྱོགས་ནན་བརྗོད་གནང་འདུག་པ་མ་ཟད། རྒྱ་ནག་དང་མཉམ་མཉམ་གནས་བྱས་ཚེ་བོད་མིའི་དཔལ་འབྱོར་ཡར་རྒྱས་འགྲོ་རྒྱུར་ཁེ་ཕན་ཡོད་པ་དང་ཆབས་ཅིག་བོད་ནང་ཤེས་ཡོན་དང་ཁོར་ཡུག་ཆོས་དད་བཅས་ཀྱི་གནད་དོན་གྱི་ཐོག་བོད་པ་རང་ཉིད་ཀྱིས་འགན་འཁུར་ལེན་ཐུབ་པ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པའི་སྐོར་གསལ་སྟོན་གནང་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ལྷན་ཁང་གི་འགན་འཛིན་སྐུ་ཞབས་ཧེན་རི་མ་ལུས་མཆོག་ལ། རིང་མིན་རྒྱ་ནག་གི་སྲིད་འཛིན་བྷ་ར་ཟིལ་དུ་གཞུང་འབྲེལ་འཚམས་གཟིགས་ལ་འབྱོར་བའི་སྐབས། བོད་ཀྱི་གནད་དོན་སེལ་ཆེད་ཞི་བའི་བརྡ་ལན་ཞིག་གནང་དགོས་པ་བཀོད་མངགས་ཀྱང་མཛད་འདུག་དེ་བཞིན་སྐུ་ཞབས་ཧེན་རི་མཆོག་གིས་བཞུགས་སྒར་དུ་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དེར། ད་རིང་མཉམ་འབྲེལ་རྒྱལ་ཚོགས་ནང་གི་རྒྱ་ནག་གི་སྐུ་ཚབ་ཀྱིས་སྐྱོན་བརྗོད་དྲག་པོ་བྱས་འདུག་ཟླ་བ་འདིའི་ཚེས་11ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་རྡ་ས་གངས་སྐྱིད་གྲོས་ཚོགས་ཀྱི་ཚོགས་ཁང་གསར་པའི་ནང་སྐོང་ཚོགས་གནང་བ་དང་། ཕྱི་ཚེས་22བར་ཚོགས་གནང་གི་འདུག་གྲོས་ཚོགས་འདིའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་2014ནས་2015བར་གྱི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་ཞིང་། ཉིན་དང་པོར་བོད་དོན་ཆེད་རང་ལུས་མེར་སྲེག་བཏང་གནང་མཁན་རྣམས་དང་། ཡང་ལོ་འདིའི་ནང་འདས་གྲོངས་སུ་ཕེབས་པའི་སྤྱི་ཟུར་གཉིས་ལ་མྱ་ངན་ཞུ་བའི་གྲོས་ཆོད་བཞག་གནང་བ་དང་། གཙོ་བོ་བོད་ནང་གི་ཛ་དྲག་གནས་བབ་སྐོར་ལ་གྲོས་གླེང་གནང་འདུག་དེ་ནས་ཚོགས་དུས་ཉིན་གཉིས་པར་དཔལ་འབྱོར་བཀའ་བློན་གྱིས་དཔལ་འབྱོར་སྙན་ཐོ་སྒྲོག་སྦྱང་དང་འབྲེལ་དེའི་ཐོག་གྲོས་གླེང་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་11ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་གསར་པ་དབུ་འབྱེད་རབ་གནས་དང་འབྲེལ། སྤྱི་འཐུས་རྣམ་པ་ཚོར་གཞིས་ལུས་རྒྱ་ཆེའི་མི་མང་སྐྱོབ་སྲུང་དང་འཕྲལ་ཕུགས་རྒྱང་གསུམ་ལ་བོད་མི་ས་ཡ་དྲུག་ལ་གྱོང་མ་རག་པའི་ཕྱག་ལས་གནང་དགོས་རྒྱུའི་བཀའ་སློབ་སྩལ་གནང་མཛད་འདུག་ཞིབ་ཕྲའི་གནས་ཚུལ་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བཞག་དེ་རིང་སྤྱི་ཟླ་3པ་གི་ཚེས་པ་11གི་ཉི་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ཁང་གསར་པར་ཆེད་དུ་ཆིབས་བསྒྱུར་གྱིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ཁང་གསར་པ་དབུ་འབྱེད་རབ་གནས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆོལ་ཁ་ཆོས་བརྒྱུད་དང་བཅས་པ་གི་སྤྱི་འཐུས་རྣམ་པ་ལྷན་འཛོམས་ཀྱི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་འཐུས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་སྟེ། སྤྱི་འཐུས་རྣམ་པར་བཀའ་སློབ་ལམ་སྟོན་ཕེབས་དོན། ཆོས་ལུགས་མཐུན་སྒྲིལ་བྱ་གི་གཞི་རྩ་འདུག་མཐུན་སྒྲིལ་དགོས་ཀྱི་འདུག་ཆོས་ལུགས་མཐུན་སྒྲིལ་མེད་པའི་རྐྱེན་གྱིས་ད་མི་མང་པོ་ཞིག་དོན་མེད་སྲོག་འགྲོ་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་འོས་བསྡུ་གི་ལམ་ནས་འདེམས་བསྐོ་གྱིས། ངོས་རང་མི་གཅིག་ལ་ལྟོས་མི་དགོས་པར་དམངས་གཙོའི་རང་བཞིན་དུ་གྱུར་པ་ནི། རང་ནས་སྙིང་དུ་བརྣག་པ་གི་འདོད་པའི་དོན་ཟིག་འགྲུབ་པ་ཡིན་པས། དམངས་གཙོའི་ཀ་བ་གསུམ་གྱི་ནང་གྲོས་ཚོགས་དེ་ཧ་ཅང་གལ་ཆེན་ཡིན་པ་གི་ཆ་ནས། ངོས་རང་བགྲེས་ཡོལ་དུ་ཕྱིན་ན་ཡང་བོད་མི་ཟིག་ཡིན་པ་གི་ཆ་ནས། ང་རང་གི་ལས་བསྡོམས་སྙིང་བསྡུས་ཟིག་གྲོས་ཚོགས་ཀྱི་ནང་ཞུས་ན། ངོས་རང་ཐོག་མར་ཡུ་རོབ་ཀྱི་ནང་སྐྱོད་སྐབས་ནས་སྤྱི་སེམས་ཟེར་བ་འགྲེལ་བརྗོད་ཀྱིས། མི་ཟིག་ཡིན་ཕྱིན་ཆད་རྣམ་དཔྱོད་ཀྱི་ནུས་པ་གི་སྟེང་ནས་སེམས་ཀྱི་ཞི་བདེ་སྒྲུབ་ཐབས་ནི་རིམ་པ་དང་པོ་དང་། རིམ་པ་གཉིས་པ་ནི་ངོས་རང་ནང་པ་ཟིག་ཡིན་པ་གི་ཆ་ནས། འཛམ་གླིང་འདི་ལ་ཡུལ་དུས་གནས་ཚུལ་མི་འདྲ་བར་བྱུང་བ་གི་ཆོས་ལུགས་ལྟ་གྲུབ་ཚང་མ་གི་ངོས་ནས་ལག་ལེན་འཁེལ་མིན་ལ་མ་ལྟོས་པར་བྱམས་བརྩེ་གསུང་བསྡད་ཀྱི་ཡོད་པར་བརྟེན། ཆོས་ལུགས་ཁག་མཐུན་སྒྲིལ་ཡོང་རྒྱུ་ཧ་ཅང་གལ་ཆེན་རེད་མ་གཏོགས། ཆོས་ལུགས་ཁག་མཐུན་སྒྲིལ་མེད་རྐྱེན་མི་མང་པོ་ཟིག་གི་དོན་མེད་ཚེ་སྲོག་ཤོར་གྱི་ཡོད་པ་རེད། དེར་བརྟེན་ད་ལྟ་བར་དེ་ལ་འབད་བརྩོན་བྱས་བསྡད་ཀྱི་ཡོད་པ་དང་། གསུམ་ནས་ངོས་ཀྱི་ཆབ་སྲིད་ལས་འགན་བཞག་ཚར་ཡོད་ནའང་། བོད་མི་ཟིག་ཡིན་པ་གི་ཆ་ནས་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་བོད་མི་རིགས་ཀྱི་བླ་སྲོག་ཡིན་པ་དང་། དེ་ནི་ཆབ་སྲིད་མིན་ནའང་ཆབ་སྲིད་ཀྱི་རྩ་བ་བྱེད་བཞིན་ཡོད་པ་རེད། དེ་འདྲ་ལ་བརྟེན་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ཡོད་པ་དང་། དེ་ནི་རང་གི་གཅེས་ནོར་ཡིན་པ་ངོ་ཤེས་ཏེ་བདག་པོ་རྒྱབ་དགོས་པ་སོགས་འབད་བརྩོན་ལས་འགན་སྒྲུབ་བཞིན་པ་གི་སྐོར་གསུངས་ཡོད་ཅིང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོས་བོད་དོན་ཆབ་སྲིད་ཀྱི་སྐོར་བཀའ་གནང་རྒྱུར། བོད་པའི་ཆབ་སྲིད་ཀྱི་ཐོག་ཆ་བཞག་ནས་ད་ནི་བོད་པའི་ཆོས་དང་རིག་གཞུང་དེ་གཏིང་ཟབ་པོ་ཡག་པོ་ཞིག་བྱས་ཡོད་པ་འདི་ང་ཚོ་མ་ལག་ཅིག་ཡག་པོ་ཟིན་ཐུབ་ན་བོད་པའི་ཆབ་སྲིད་སྟོབས་ཤུགས་འདི་ག་ནས་སླེབས་ཡོང་གི་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་བལ་ཡུལ་གྱི་ནང་དམ་དྲག་ཡོད་མིན་ལ་མ་ལྟོས་པར་རྒྱལ་ས་ཀཐ་མན་ཌུ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་དང་ཤིན་ཧྭ་གསར་ལས་ཁང་ཡོད་སར་ གློ་བུར་བོད་དོན་ཞི་བའི་རྔམ་སྟོན་སྐད་འབོད་གནང་རྐྱེན་འཇུ་བཟུང་བྱས་པའི་བོད་མི་ཕོ་མོ་མི་གྲངས་ལྔ་ཡོད་པ་ཕྱི་ཚེས་11་ཉིན་ཉེན་རྟོག་བཀག་ཉར་ཁང་ནས་ཀཏ་མན་ཌུ་རྫོང་སྡེའི་ལས་ཁུངས་ལ་ཁྲིད་ཡོད་ཀྱང་། ཐག་གཅོད་གང་ཡང་མ་བྱུང་བར། ཁོང་རྣམ་པ་ཚོའི་ཐག་གཅོད་དུས་ཚོད་བདུན་ཕྲག་གཅིག་དུས་འགྱངས་བྱས་ཏེ། ཧ་ནུ་མན་གྲོ་ཀ་ཉེན་རྟོག་བཀག་ཉར་ཁང་ལ་སྤོས་སྐྱེལ་བྱས་འདུག་ང་ཚོའི་བལ་ཡུལ་གྱི་གསར་འགོད་པས་གནས་ཚུལ་བཏང་བར་གཞིགས་ན། ཉིན་དེར་མཆོད་རྟེན་འཕགས་པ་ཤིང་ཀུན་གྱི་སྐོར་ལམ་ནས་འཛིན་བཟུང་བྱས་པའི་བཙུན་མ་བཞི། འབྲུག་ཆེན་རིན་པོ་ཆེའི་བཙུན་དགོན་ནས་ཡིན་པའི་རྒྱ་གར་ལ་དྭགས་པ་ཡིན་པ་ར་སྤྲོད་བྱུང་རྗེས། ཉིན་དེའི་དགོང་དྲོ་གློད་གྲོལ་བཏང་ཡོད་པ་རེད་འདུག་གོང་གི་བོད་མི་ལྔ་པོས་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་མི་ཚོར་རང་དབང་སྤྲོད་རོགས། མཉམ་འབྲེལ་རྒྱལ་ཚོགས་ང་ཚོར་དྲང་བདེན་དགོས་ཟེར་བ་སོགས་ཀྱི་སྐད་འབོད་སྐྱོན་སྐབས་འཛིན་བཟུང་བྱས་ཡོད་པ་དང་། ཁོང་རྣམས་ནི་བསོད་ནམས་བཀྲ་ཤིས་ལགས་དང་བསོད་ནམས་ཆོས་སྒྲོན་ལགས། སྐལ་བཟང་ཀུན་གྲོལ་ལགས། མིག་དམར་ལགས་དང་ཨ་སྟག་ལགས་བཅས་རེད་འདུག་སྤྱིར་བཏང་རྒྱ་ནག་གི་མངོན་ལྐོག་གཉིས་ཀྱི་གནོན་ཤུགས་ལ་བརྟེན་བལ་ཡུལ་གཞུང་གིས་དུས་རྒྱུན་ནས་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ཐོག་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལ་དང་ལྡི་ལི། ཡོ་རོབ་དང་ཨ་རི། ཨོ་སི་ཀྲེ་ལི་ཡ་གཙོས་པའི་བོད་མི་གནས་འཁོད་འཛམ་གླིང་གི་ཡུལ་གྲུ་ཚང་མའི་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་ཉིན་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་སོགས་གནང་ནས་རང་དབང་སྒེར་ལངས་ཐེངས་55་པ་སྲུང་བརྩི་ཞུས་གནང་ཡོད་པ་རེད། སུད་སི་ཁུལ་བཞུགས་མཁན་བོད་མི་ཚོས་ཀྱང་གསུམ་བཅུའི་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར་ས་གནས་ནས་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་སྤྱན་འབུལ་ཞུ་གི་ཡིན། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སི་བོད་རིགས་མི་མང་གི་སྣེ་ཁྲིད་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པའི་རམ་འདེགས་ཀྱི་འོག་གསུམ་བཅུའི་དུས་དྲན་ཐེངས་55་པ་འདི་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་སུད་སི་རྒྱལ་ས་བན་གྱི་ནང་རྔམ་སྟོན་ཁྲོམ་སྐོར་གྱི་ལམ་ནས་སྲུང་བརྩི་གནང་པའི་སྐོར་དང་། དེ་མིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ཁང་ཤུལ་ཚང་བློ་བཟང་ལགས་བཀའ་འདྲི་ཞུས་ཏེ། དེ་རིང་གསུམ་བཅུའི་དུས་དྲན་ཐེངས་55་པ་དེ་ལྟོས་སུད་སི་རྒྱལ་ས་བན་གྱི་ནང་ལ་དེ་ད་གཞི་རྒྱ་ཆེ་བའི་ངོ་རྒོལ་ཞིག་གནང་། འདི་དང་ཆབས་ཅིག་ཏུ་རྒྱ་ནག་གཞུང་ཚབ་ཁང་ལ་སྙན་ཞུ་འབུལ་ལམ་ཞིག་གནང་འདུག་ཨང་། སྙན་ཞུ་འདིའི་ནང་ནང་དོན་རུ་གཙོ་བོ་ག་རེ་འཁོད་ཡོད་པའི་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་ཞུ་ཡས་ཡིན། རྒྱ་མི་གཞུང་ཚབ་ལ་སྙན་ཞུ་ཕུལ་རྒྱུ་དེ་གཙོ་བོ་གསུམ་བཅུའི་དུས་དྲན་མཉམ་པོ་འབྲེལ་བ་ཡོད་མཁན་གཅིག་དེ་ནི་ད་ལྟ་བར་དུ་ལོ་55 ལོ་60་ཟེར་ད། སྤྱིར་བཏང་བོད་པའི་གི་ཆབ་སྲིད་ཐོག་ལ་རྒྱ་མིའི་གཞུང་གི་ཐོག་ནས་ད་ལྟ་བར་དུ་འཐུས་ཤོར་མང་པོ་ཕྱིན་པ་གཅིག་ངོས་ལེན་གནང་རོགས་གནང་། ད་ག་ནང་བཞིན་འཛམ་གླིང་རྒྱལ་ཚོགས་ཀྱི་1959 61 65་གི་ཐག་གཅོད་བྱུང་བ་དེ་ཚོ་ཡག་པོ་བྱས་ནས་ཨ་ནི་ལས་འགན་སྒྲུབ་དགོས་མཁན་གྱི་གནས་ཚུལ་ཅིག་ཡིན་ཙང་འདིའི་ཐོག་ལ་དོ་སྣང་གནང་དགོས་ཀྱི་ཡོད། ད་ག་ནང་བཞིན་ཨ་ནི་སུད་སི་ལ་ཆ་བོད་རིགས་མི་མང་གི་འདིའི་ལོ་གི་དམིགས་ཡུལ་གལ་ཆེ་ཤོས་གཅིག་ཞི་མོལ་ཐོག་ལ་ཤུགས་རྒྱག་དགོས། དེ་ཡིན་ཙང་ད་ལྟ་ཅིག་གི་འཛམ་གླིང་རྒྱལ་ཚོགས་ཀྱི་བན་ཀི་མུན་བརྒྱུད་ནས་ཨ་ནི་ཕྱག་བྲིས་ཅིག་དང་ཕུལ་ཡོད་རེད། ཨ་ནི་མ་ཞུགས་ན་སྤྱི་བཏང་འདིའི་ཐོག་ལ་རྒྱ་མིའི་གཞུང་ཐོག་ནས་ཨ་ནི་ཤུགས་སྐྱོན་རོགས་གནང་། ཨ་ནི་ད་ལྟ་ཅིག་སྤྱི་བཏང་ཆབ་སྲིད་བཙོན་པ་ཅིག་ད་ལྟ་པཎ་ཆེན་རིན་པོ་ཆེ་ད་ག་ནང་བཞིན་ཆབ་སྲིད་བཙོན་པ་ཚང་མ་གློད་རོགས་གནང་། ཨ་ནི་སྤྱི་བཏང་དྲག་པོའི་གི་ཆབ་སྲིད་ཀྱི་ལས་འགུལ་དེ་འགྱུར་བ་བཏང་ནས་ཞི་མོལ་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་གཙོ་བོ་དེ་རེད། འདི་བཅར་འདྲི་གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། སུད་སི་རྒྱལ་ས་བན་གྱི་ཉེ་འདབས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གི་ལས་བྱེད་པ་མཐོ་གྲས་དང་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་ནས། བོད་ནང་རང་ལུས་མེར་སྲེག་གནང་མཁན་ཚོའི་མངོན་འདོད་ཁག་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་དང་སྦྲགས། བོད་དོན་ཞུ་སྙན་ཕུལ་གནང་འདུག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མགྲོན་འབོད་འོག་གཞོན་ནུའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ཁ་སང་ཕྱི་ཚེས་13་ཉིན་ས་གནས་གཞོན་ནུའི་ཚོགས་གཙོ་དར་རྒྱས་ལགས་དང་རྒྱུན་ལས་དགོན་གསར་བསྟན་འཛིན་ཡོན་ཏན་ལགས་བཅས་ཀྱིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཊིམ་ཀེན་མཆོག་དང་ཇོན་མེ་ཁེན་རྣམ་གཉིས་ཀྱི་ལས་ཁུངས་སུ་བཅར་སྐབས། གོང་ཞུས་གྲོས་ཚོགས་ཀྱི་འཐུས་མི་རྣམ་གཉིས་ཀྱི་ལས་བྱེད་མཐོ་གྲས་དང་མཇལ་འཕྲད་གནང་ནས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་དོན་དུ་2009་ལོ་ནས་བཟུང་ད་བར་བོད་དོན་ཆེད་བོད་ནང་གི་བོད་མི་127་ལྷག་གིས་རང་ལུས་མེར་སྲེག་བཏང་གནང་བའི་གནས་ཚུལ་ཞིབ་ཕྲ་འགྲེལ་བཤད་ཞུས་པ་མ་ཟད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་ནང་རང་ལུས་མེར་སྲེག་གནང་མཁན་རྣམ་པའི་ལོ་རྒྱུས་སོགས་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་དང་སྙན་ཞུ་ཕུལ་གནང་འདུག་འབྲེལ་ཡོད་གྲོས་ཚོགས་ཀྱི་འཐུས་མི་རྣམ་གཉིས་ཀྱི་ལས་བྱེད་པས་གྲོས་ཚོགས་འཐུས་མི་རྣམ་གཉིས་ཀྱིས་ད་བར་བོད་དོན་ལ་རྒྱབ་སྐྱོར་གནང་བ་གསལ་བཤད་དང་འབྲེལ། ད་དུང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བོད་དོན་དང་འབྲེལ་བའི་གྲོས་གཞི་ཁག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་ཀྱང་གནང་འདུག་ནག་ཆུ་སོག་རྫོང་གི་བོད་མི་དགའ་བ་བཟང་པོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་གཅིག་ཙམ་ཟིན་ཡོད་ཀྱང་། ད་དུང་ཁྲིམས་ཐག་མ་བཅད་པར་བཀག་ཉར་ཁང་དུ་ལྷག་ཡོད་པ་རེད། ཉེ་ཆར་རང་གསར་དུ་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། 2013་ཟླ་བ་དང་པོའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ དགའ་བ་བཟང་པོ་ལ་ད་བར་ཁྲིམས་ཐག་སོགས་གང་ཡང་མ་བཅད་པར་སོག་རྫོང་གི་བཀག་ཉར་ཁང་དུ་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པ་དང་། དགའ་བ་བཟང་པོ་ལགས་ནི་སོག་རྫོང་ཡག་ལ་ཡུལ་ཚོའི་དབྱི་གུ་གྲོང་གི་གྲོང་མི་རེད་འདུག་ད་ལྟའི་ཆར་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པ་རེད། ཁོང་ཐོག་མར་འཛིན་བཟུང་བྱེད་དགོས་དོན་ནི་ཁོང་གིས་བོད་དོན་ཐོག་དོན་ཚན་གསུམ་ཅན་གྱི་དགོས་འདུན་ཡི་གེ་ཞིག་བྲིས་གནང་བའི་རྐྱེན་གྱིས་ཡིན་པ་དང་། དོན་ཚན་དང་པོ། ང་ཚོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཡིན་པས་ཁོང་ལ་ཡིད་ཆེས་དང་དད་པ་ཡོད། གཉིས་པ། ང་ཚོའི་དཔོན་པོ་ནི་བློ་བཟང་སེང་གེ་ལགས་ཡིན་པས་ཁོང་གི་བཀའ་ལ་ཉན་དགོས། གསུམ་པ། བོད་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པས་ང་ཚོར་རང་བཙན་དགོས་ཞེས་སོགས་བྲིས་གནང་ཡོད་པ་རེད། ཕྱོགས་མཚུངས་ཡང་བོད་ནས་ཐོན་པའི་འབྲེལ་ཡོད་གནས་ཚུལ་གཞན་ཞིག་གི་ནང་། ཕྱི་ཟླ་3་པའི་ཚེས་6་ཉིན་ཁམས་སོག་རྫོང་ཁྲི་རྡོ་ཡུལ་ཚོའི་འགྲན་ཟླ་དགོན་པའི་དགེ་འདུན་པ་སྐལ་བཟང་ཚུལ་ཁྲིམས་ལགས་དང་ཐུབ་བསྟན་དཔལ་ལྡན་ལགས། ཡང་རྡོ་བ་གྲོང་ཚོའི་ནོར་བུ་ཚང་གི་བུ་ནོར་བུ་དོན་གྲུབ་ལགས་དང་། རྟ་མགྲིན་ཚང་གི་བུ་སྨོན་ལམ་རྒྱ་མཚོ་ལགས། དགེ་ལེགས་ཚང་གི་བུ་ཚེ་རིང་ཐར་པ་ལགས་བཅས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་ཁོང་རྣམས་འཛིན་བཟུང་བྱེད་དགོས་དོན་ནི་ཁ་པར་གྱི་བརྒྱུད་བོད་དོན་དང་འབྲེལ་བ་ཡོད་པའི་པར་རིས་དང་འཕྲིན་ཐུང་གཏོང་རེས་བྱེད་མཁན་ཡིན་པ་དང་། ད་ལྟའི་ཆར་ཁོང་རྣམས་ག་པར་བཀག་ཉར་བྱས་མིན་ནང་མི་ཚོས་ཀྱང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ད་རིང་ཕྱི་ཚེས་14་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ཨེ་ཤེ་ཡའི་ལྷན་ཚོགས་ཐེངས་བཞི་པ་དེ་ལྡི་ལི་བོད་སྒར་བསམ་ཡས་གླིང་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་ཁང་གི་ནང་དབུ་འཛུགས་གནང་ཡོད་པ་དང་། ཚོགས་ཐོག་ཏུ་ཨེ་ཤེ་ཡའི་ནང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཐབས་དང་། མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་གཏམ་བཤད་གྲོས་གླེང་གནང་གི་ཡོད་པ་རེད། ཚོགས་འདུའི་སྐུ་མགྲོན་གཙོ་བོར་ལྡི་ལི་སྐུ་ཚབ་དོན་གཅོད་བསྟན་པ་ཚེ་རིང་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ཨེ་ལི་སན་རེ་ནོལ་ཌི། ཡང་ཆབ་སྲིད་བཙོན་ཟུར་འཇམ་དབྱངས་སྦྱིན་པ་ལགས་དང་། ཨ་རི་དང་ཡོ་རོབ། ཉི་ཧོང་། ཀོ་རི་ཡ། རྒྱ་གར། བལ་ཡུལ། ལ་དྭགས་བཅས་ནས་ཕེབས་པའི་སྐུ་ཚབ་50་ལྷག་བཅས་འདུ་འཛོམས་གནང་འདུག་ཚེས་14་ནས་16་བར་གྱི་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུའི་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ཨེ་ཤེ་ཡའི་ནང་གི་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་དང་། བོད་ཀྱི་འཐབ་རྩོད་ཀྱི་དགེ་སྐྱོན་ལ་ངོས་འཛིན་ཡོད་པའི་ཐོག་མ་འོངས་པར་ལས་འགུལ་སྤེལ་གནང་ཕྱོགས། ལྷག་པར་དུ་བོད་ནང་གི་ཛ་དྲག་གནས་བབ་ལ་གཞིགས་པའི་ལས་འགུལ་ཇི་ལྟར་སྤེལ་མིན་བཅས་ཀྱི་ཐོག་གྲོས་གླེང་གོ་བསྡུར་གནང་རྒྱུ་བཅས་རེད་འདུག་ལ། སྐུ་ཚབ་དོན་གཅོད་མཆོག་ནས་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་བོད་དོན་འབྲེལ་མཐུད་ལས་ཁུངས་ངོ་སྤྲོད་དང་འབྲེལ་བའི་གསུང་བཤད། ཡང་ཆབ་སྲིད་བཙོན་ཟུར་འཇམ་དབྱངས་སྦྱིན་པ་ལགས་ཀྱིས་2008་ལོའི་ཞི་རྒོལ་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་དང་རྒྱབ་ལྗོངས་གནས་ཚུལ་ངོ་སྤྲོད་གནང་རྒྱུ་བཅས་ཀྱི་ཐོག་གཏམ་བཤད་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།